ད་གྲོང་ཁྱེར་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་ཡོད་པའི་བོད་ཀྱི་བཙན་པོའི་དུས་ཀྱི་གྲོང་ཁྱེར་ཞིག་ཡིན་པ་ལ། ད་ལྟའང་བོད་རང་སྐྱོང་ལྗོངས་ཀྱི་ལྟེ་བའི་གྲོང་ཁྱེར་ཞིག་ཡིན་པ་རེད། ལྷ་ས་ཞེས་པ་ནི་ཐོག་མར་སྤྲུལ་པའི་ར་ཡིས་ས་དབོར་ཏེ་འོ་མཚོ་བསྲུབས་པའི་ར་ས་ཞེས་པའི་མིང་ནས་རིམ་བཞིན་ལྷ་ས་ཞེས་པར་འགྱུར་བའམ། སངས་རྒྱས་དངོས་ཀྱིས་རབ་གནས་མཛད་པའི་ལྷ་མཆོག་ཤཱཀྱ་རྣམ་གཉིས་གནས་འདིར་བཞུགས་པས་ལྷ་ས་ཞེས་པའི་མིང་ཐོགས་ཞེས་གསུང་སྲོལ་མི་འདྲ་བ་མང་པོ་ཡོད། ད་ཡུལ་དེར་ཡོད་པའི་གནས་ཧ་ཅང་གི་རྩ་ཆེན་པོ་དང་མང་པོ་ཡོད་པ་འདི་གྱད་ཀྱི་མཚན་དེ་མར་མཉམ་སྤྱོད་ཞུ་གི་ཡིན། པོ་ཏ་ལ། མཚན་གཞན་ལ་ཨ་ནི་རྩེ་པོ་ཏ་ལ། རྩེ་ཕོ་བྲང་། ཕོ་བྲང་པོ་ཏ་ལ། ཕོ་བྲང་དམར་པོ། རི་བོ་གྲུ་འཛིན་སོགས་ཨ་ནི་མཚན་གྱི་རྣམ་གྲངས་མང་པོ་ཡོད་པ་རེད་པ། ལྷ་ས་གཙུག་ལག་ཁང་། མཚན་རྒྱས་པར་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ངམ་ཡང་ན་དགའ་བཞི་གཙུག་ལག་ཁང་ཟེར་འདི་ཞུ་གི་ཡོད། ར་མོ་ཆེ། མཚན་གཞན་ལ་རྒྱ་ཐབ་ར་མོ་ཆེའམ་རྒྱ་སྟག་ར་མོ་ཆེ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ཞེས་སོགས་མཚན་གྱི་རྣམ་གྲངས་ཧ་ཅང་མང་པོ་ཡོད། ཚེ་དཔག་ལྷ་ཁང་། རྗེ་འབུམ་ལྷ་ཁང་། རྒྱུད་སྨད་པ། ཨ་ནི་རྒྱུད་སྨད་པའི་མཚན་རྒྱས་པར་དཔལ་གསང་ཆེན་རྒྱུད་སྨད་གྲྭ་ཚང་ངམ་རྒྱུད་སྨད་ལྕང་ལོ་ཅན་ཞེས་ཞུ། རྨེ་རུ་དགོན། མཚན་རྒྱས་པར་རྨེ་རུ་ཕུན་ཚོགས་ནོར་བུའི་གླིང་ཞེས་ཞུ། བསྟན་རྒྱས་གླིང་། རྨེ་རུ་རྙིང་པ། ཀརྨ་ཤག་ཡུན་རིང་ལྷ་ཁང་། མཚམས་ཁུང་དགོན། ཕྱོགས་བཞིའི་རིགས་གསུམ་མགོན་པོའི་ལྷ་ཁང་། རབ་གསལ་བཙན་ཁང་། སྤྲོ་བདེ་ཁང་གསར། ད་ཁ་རྒྱུན་དུ་སྤུ་བདེ་ཁང་གསར་ཡང་ཟེར་གྱི་ཡོད་རེད་པ། ཡང་མཚན་བསྡུས་པར་སྤྲོ་ཁང་ཞེས་ཞུ། ཞི་བདེ། མཚན་རྒྱས་པར་ཞི་བདེ་དགའ་ལྡན་བསམ་གཏན་གླིང་ངམ་ཞི་བདེ་ཟམ་གཞི་མ་ཞེས་ཀྱང་ཞུ། ཚེ་སྨོན་གླིང་། མཚན་རྒྱས་པར་བྱང་ཆུབ་གླིང་གི་གསང་སྔགས་ཚེ་སྨོན་གླིང་ཞེས་ཞུ། བྲག་ལྷ་ཀླུ་སྒུག་མཚན་རྒྱས་པར་བྲག་ལྷ་བཀྲ་ཤིས་གཞལ་ཡས་ཁང་ཞེས་ཞུ། ལྕགས་པོ་རི། མཚན་རྒྱས་པར་ལྕགས་རི་རིག་བྱེད་འགྲོ་ཕན་གླིང་ངམ་ལྕགས་རི་བཻ་ཌཱུརྱ་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་། ལྟ་ན་སྡུག་པའི་སྨན་བླའི་ཞིང་ཁམས་གཉིས་པ་ཞེས་སོགས་ཞུ། ཀུན་བདེ་གླིང་། མཚན་རྒྱས་པར་རྟག་བཞུགས་ཆོས་འཁོར་གླིང་ངམ་དབུས་གཙང་ཀུན་བདེ་གླིང་ཞེས་ཞུ། བ་མ་རི། མཚན་རྒྱས་པར་བ་མ་རི་གེ་སར་ལྷ་ཁང་ངམ་བོང་པ་རི་ཀུན་བདེ་ལྷ་ཁང་ཞེས་ཞུ། ནོར་བུ་གླིང་ག་རྫོང་རྒྱབ་ཀླུ་ཁང་། འབྲས་སྤུངས་དགོན། མཚན་རྒྱས་པར་བཀྲ་ཤིས་དཔལ་ལྡན་འབྲས་སྤུངས་དགོན་ནམ་ཡང་ན་དཔལ་ལྡན་འབྲས་སྤུངས་དགོན་ཞེས་ཞུ། གནས་ཆུང་གྲྭ་ཚང་། མཚན་རྒྱས་པར་དབང་དྲག་རོལ་པའི་དགའ་ཚལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ངམ་ཡང་ན་གནས་ཆུང་གཡུ་ལོ་བཀོད་སོགས་ཞུ། ལྷ་ལུང་རི་ཁྲོད། དགོན་པ་གསར་རི་ཁྲོད། བྲག་རི་རི་ཁྲོད། གར་རི་ཁྲོད། གངས་རི་དགོན། གངས་རི་དགོན་གྱི་མཚན་རྒྱས་པར་གངས་རི་བསམ་གཏན་གླིང་ཞེས་ཞུ། ཕ་བོང་ཁ། མཚན་གཞན་ལ་སྐུ་མཁར་མ་རུའམ་ཕ་བོང་ཁ་བྱང་ཆུབ་ཤིང་གི་གནས་སོགས་ཞུ། ཆོས་བཟང་རི་ཁྲོད། མཚན་རྒྱས་པར་ཆོས་བཟང་རི་ཁྲོད་ཡིད་དགའ་ཆོས་འཛིན་ཞེས་ཞུ། སེ་ར་དགོན། མཚན་རྒྱས་པར་སེ་ར་ཆོས་སྡེ་ཆེན་པོ། སེ་ར་ཐེག་ཆེན་གླིང་ཞེས་ཞུ། གྲྭ་བཞི་དགོན། མཚན་རྒྱས་པར་གྲྭ་བཞི་བརྟན་བཞུགས་ཆོས་འཁོར་གླིང་ཞེས་ཞུ། ད་ནམ་རྒྱུན་ང་རང་ཚོ་གྲྭ་བཞི་དགོན་ཟེར་བ། ཀེའུ་ཚང་ནུབ་རི་ཁྲོད། ར་ཁ་བྲག་ཕུར་བུ་ལྕོག་མཚན་རྒྱས་པར་ཕུར་ལྕོག་རིགས་གསུམ་བྱང་ཆུབ་གླིང་ཞེས་ཞུ། མཁར་རྡོ་རི་ཁྲོད། མཚན་རྒྱས་པར་མཁར་རྡོ་བསམ་གཏན་གླིང་རི་ཁྲོད་ཞེས་ཞུ། གནས་སྒོ་གདོང་། མཚན་རྒྱས་པར་སྣེ་གདོང་བྱབས་གླིང་དགོན་ཞེས་ཞུ། ནེ་ཆུང་རི། རི་རྒྱ་བསམ་གཏན་གླིང་། ཚལ་གུང་ཐང་། མཚན་རྒྱས་པར་ཚལ་གུང་ཐང་གཙུག་ལག་ཁང་ཞེས་ཞུ། ཚེ་མཆོག་གླིང་། མཚན་རྒྱས་པར་བཀྲ་ཤིས་ཚེ་མཆོག་བསམ་གཏན་གླིང་དང་ཡང་ན་གྲིབ་ཚེ་མཆོག་གླིང་སོགས་འདྲ་ཞུ་གི་ཡོད་པ་འདྲ་འདུག་ཕལ་ཆེར་ན་ད་འདི་ཞུ་གོ་ཡ། ཨ་ནི་དགོན་པ་ཆུང་ཆུང་དེ་གྱད་དེ་གང་ག་ལོ་རེ་རེ་བྱས་མཉམ་སྤྱོད་ཞུ་གི་འདུག་ད་ངས་སེ་ར་འབྲས་སྤུངས་གཙུག་ལག་ཁང་ར་མོ་ཆེ་པོ་ཏ་ལ་འདི་གྱད་དེ་འདི་ངས་ཀྱི་ཁྱུག་དབྱིངས་ནང་ལོགས་གང་ག་མཉམ་སྤྱོད་ཞུས་ཟིན་པ་ཡིན། ད་ད་ལྟ་དགོན་ཆུང་འདི་གྱད་དེ་གང་ག་ལོ་མཉམ་སྤྱོད་ཞུ་རྒྱུ་ཡིན། འདི་གྱད་གང་ག་ལོ་རེ་རེ་བྱས་བྱས་མ་ལོ་རྒྱུས་མདོར་བསྡུས་པ་དེ་མཉམ་སྤྱོད་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་ཡ་དེ་རིང་ཕོ་བྲང་པོ་ཏ་ལའི་མཚན་གཞན་ཁག་ཅིག་མ་མཉམ་སྤྱོད་ཞུ་གི་ཡིན། ཤེས་མ་ཞུ་ད་ཕྱི་ལོགས་འདུག་པ་མཛད་སྒོ་དང་ཕྱིན་ཇ་ཁང་ནང་འདུག་པ་བགྲོ་གླེང་རེ་བྱེད་བྱེད་དུས་ཙམ་པ་ཡ་ཨ་ནི་ང་རང་ཚོ་བོད་རིགས་མང་པོ་ཅིག་མཁྱེན་འགྲོ་གི་འདུག་པ། འདིའི་རྐྱེན་པས་ཡིན་ད། ད་ཕོ་བྲང་པོ་ཏ་ལའི་མཚན་གཞན་ལ་ཡ་ཨ་ནི་རྩེ་པོ་ཏ་ལ། རྩེ་ཕོ་བྲང་། ཕོ་བྲང་པོ་ཏ་ལ། ཕོ་བྲང་དམར་པོ། རི་བོ་གྲུ་འཛིན་སོགས་ཀྱི་མཚན་གྱི་རྣམ་གྲངས་མང་པོ་རེད་འདུག་ཨ། པོ་ཏ་ལ་ཟེར་ནི་ལེགས་སྦྱར་གྱི་སྐད་ཡིན་པས། འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་རི་བོ་པོ་ཏ་ལའམ་ཡང་ན་བོད་སྐད་དུ་ཡང་རི་བོ་གྲུ་འཛིན་ཞུ་གི་ཡོད་རེད་པ། ཆོས་རྒྱལ་སྲོང་བཙན་སྒམ་པོས་གནས་འདི་ལ་ཡང་སྒྲུབ་པ་མཛད་པའམ་ཡང་ན་ཆོས་རྒྱལ་ཉིད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཞེས་ཞུ་བས། ཕོ་བྲང་གི་མཚན་གཞན་ལའང་སྤྱན་རས་གཟིགས་ཀྱི་ཕོ་བྲང་གི་མཚན་གསོལ་བ་རེད་པ། འདི་འདྲས་རེད་ཤག་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཞོགས་པ་བདེ་ལེགས་ཀྱི་འཚམས་འདྲི་དེ་ཡིན་ན་ཞོགས་ཀས་སྔ་མོ་ནས་ཞུས་ཟིན་པ་ཡིན། ད་མཚམས་དེ་ཡ། ངའི་བརྩམས་བྱ་ཡ་དད་མོས་གནང་མཁན་ཁོ་ན་ཁག་ཅིག་གི་རེ་བ་གཞིར་བཟུང་བྱས། ཨ་ནི་ལྷ་སའི་ཕྱོགས་བཞིའི་རིགས་གསུམ་མགོན་པོའི་ལྷ་ཁང་གི་ལོ་རྒྱུས་སྐོར་མདོ་ཙམ་ཅིག་མར་མཉམ་སྤྱོད་ཞུ་གི་ཡིན། དང་ཐོག་མ་དེ་ཡ་ང་རང་ཚོས་ཆུང་དུས་ནས་ཧ་གོ་གི་རེད་པ། ད་ཕྱོགས་བཞི་ཟེར་ན་ཕྱོགས་བཞི་རང་ལས་མེད་པ། ཤར་ལྷོ་ནུབ་བྱང་རེད་པ། ཤར་ལྷོ་ནུབ་བྱང་ཁ་ཕྱོགས་བཞི་ཟེར་ཉི་མ་ཆུང་དུས་ནས་ཧ་གོ་གི་རེད་པ། ད་ཡིན་ནའི་ང་རང་ཚོ་དུ་བ་ལྷ་སར་བཞུགས་ཡུན་རིང་པོ་ཡོད་པའི་ཁོ་རང་ཚོ་ཁག་ཅིག་གིས་ད་ཟ་མྱོང་མེད་ནས་ཡོད་པའི་ཁུལ་གྱིས་དུ་བ་ཕྱི་ལོགས་ནས་ཡོང་མཁན་ཁོ་རང་ཚོ་མང་པོ་ཅིག་ཕྱོགས་བཞི་ཡ་མཆོད་རྟེན་རྒྱབ་ཁ་འགྲོ་དུས་མཚམས་བརྒྱད་དེ་བྲིས་འགྲོ་གི་འདུག་པ། གང་ག་མཉམ་པོ་ཕྱོགས་བཞི་ཡིན་ན་ཕྱོགས་བཞི། མཚམས་བརྒྱད་བྲིས་ན་མཚམས་བརྒྱད་རེད་པ། ཕྱོགས་བཞི་མཚམས་བརྒྱད་བསྡོམས་ན་ཨ་ནི་ཁ་ཕྱོགས་12བྱུང་སོང་། ད་ད་དུང་འདིའི་སྒང་ལ་ཡ་ས་དང་གནམ་དེ་བསྡོམས་ད་ཨ་ནི་16ཙམ་བྱུང་བ་རེད། མང་པོ་ཡོད་རེད། ལྷ་སའི་ཕྱོགས་བཞིར་དུས་རབས་7པའི་ནང་བོད་རྗེ་སྲོང་བཙན་སྒམ་པོའི་སྐུ་དུས་སུ་བཞེངས་གནང་བའི་རིགས་གསུམ་མགོན་པོའི་ལྷ་ཁང་བཞི་ཞེས་པ་འདི་ནི་ག་འདྲས་རེད་ཟེར་ན། ཨ་ནི་ད་དེ་ལ་ཡ་སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བ་གཅིག་ཏུ་བསྡུས་པའི་མཚོན་བྱེད་མགོན་པོ་སྤྱན་རས་གཟིགས་དང་། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་མཁྱེན་པ་གཅིག་ཏུ་བསྡུས་པའི་མཚོན་བྱེད་མགོན་པོ་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ཀྱི་ནུས་པ་གཅིག་ཏུ་བསྡུས་པའི་མཚོན་བྱེད་ཀྱི་མགོན་པོ་ཕྱག་ན་རྡོ་རྗེ་བཅས་ཡིན་པས། རིགས་གསུམ་མགོན་པོས་མ་བསྡུས་སངས་རྒྱས་མེད་ཅེས་གསུངས་པར་གྲགས་ཡོད་རེད་པ། དེ་ཡང་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ཡ་ཨ་ནི་ཕྱོགས་བཞིའི་རིགས་གསུམ་མགོན་པོ་ཞེས་རིགས་གསུམ་མགོན་པོའི་སྐུ་བརྙན་བཞུགས་པའི་ལྷ་ཁང་བཞི་ཡོད་པ་ལ། ཨ་ནི་ཤར་རིགས་གསུམ་མགོན་པོ་དེ་ནི་ག་གེ་བ་རེད་ཟེར་ན། ཨ་ནི་ཨི་སི་ལམ་ཕྱག་འཚལ་ཁང་དང་ཉེ་བར་ཡོད་པ་ལ་ད་ལྟ་ཉམས་གསོ་ཞུ་ཐུབ་ཡོད་མ་རེད་པ། ད་ཨི་སི་ལམ་ཟེར་དུས་ཁ་ཆེ་ལྷ་ཁང་ཕྱག་འཚལ་ཁང་ཞུ་བ་རེད་ད། ད་ལྷོ་རིགས་གསུམ་མགོན་པོ་དེ་ནི་གཟིམ་ཤག་རམ་པའི་ཤར་ངོས་སུ་ཡོད་པ་ལ་ཨ་ནི་ད་ལྟ་ཉམས་གསོ་ཞུས་ཤིང་སྔར་སྲོལ་ལྟར་དགའ་ལྡན་དགོན་གྱིས་བདག་འཛིན་གནང་མུས་རེད་པ། ནུབ་རིགས་གསུམ་མགོན་པོ་དེ་ནི་ཨ་ནི་ཐོག་མར་གཡུ་ཐོག་ཟམ་པའི་ཉེ་འགྲམ་དུ་ཡོད་པ་ཅིག་ལ་ཡ་ཨ་ནི་རྗེས་སུ་ཀླུ་སྦུག་རྒྱལ་སྒོའི་འགྲམ་དུ་སྤོས་གནང་བས་ཨ་ནི་ད་ལྟ་གསར་བཞེངས་གནང་ཞུས་རྗེས་འབྲི་གུང་ཡང་རི་སྒར་གྱིས་བདག་འཛིན་གནང་མུས་རེད་པ། བྱང་རིགས་གསུམ་མགོན་པོ་དེ་ནི་ཐོག་མར་ར་མོ་ཆེའི་བྱང་ངོས་གླིང་སྐོར་ལམ་དུ་ཡོད་པ་ཅིག་ལ་ཡ། དེའི་རྗེས་ལ་ཡ་ར་མོ་ཆེ་རྡོ་ཟམ་གྱི་འགྲམ་དུ་གནས་སྤོས་ཀྱིས་ཨ་ནི་ཉམས་གསོ་ཞུས་རྗེས་ད་ལྟ་གངས་རི་དགོན་གྱིས་བདག་འཛིན་གནང་གི་ཡོད་པ་བཅས་རེད་པ། ད་ཞོར་དེ་ཡ་བཞི་ཚན་གྱི་བརྗོད་སྲོལ། དེ་མིན་ལྷ་སའི་ལོ་རྒྱུས་ལྡན་པའི་ས་མིང་དང་ཁྱིམ་ཚང་གི་མིང་། སྡོད་པའི་མི་དྲག་སོགས་མཚོན་པར་བྱེད་པའི་བཞི་ཚན་བྱས་ནས་བརྗོད་སྲོལ་ཤིན་ཏུ་མང་པོ་ཡོད་རེད་པ། དེ་རིང་འདི་ཡང་རགས་ཙམ་ཅིག་ཞུས་པ་ཡིན་ན། ཐེད་ཕུང་སྒང་། ཕྱག་འཚལ་སྒང་། ས་ཕོག་སྒང་། འཇིམ་ཕུང་སྒང་། ཤར་དུ་རྡོ་གེར་ཟུར། ལྷོ་རུ་དོང་ཚོ་ཟུར། ནུབ་ཏུ་ཤ་ས་ཟུར། བྱང་དུ་གན་ཚ་ཟུར། ཀོན་ཏེ་གླིང་། བསྟན་རྒྱས་གླིང་། ཚེ་སྨོན་གླིང་། གྲིབ་ཚེ་མཆོག་གླིང་། རབ་གསལ་བཙན་ཁང་། གཡུ་ཐོག་བཙན་ཁང་། ར་ཁ་སྨད་བཙན་ཁང་། ར་སྐྱིབས་བཙན་ཁང་། ཡུན་རིང་ལྷ་ཁང་། ཞལ་བདེ་སྨྱུང་གནས་ལྷ་ཁང་། སྨིན་གྲོལ་སྒྲོལ་མ་ལྷ་ཁང་། ཞི་ཁྲོ་ལྷ་ཁང་། སྣང་རྩེ་ཤག་ག་རུ་ཤག་སྟག་ལུང་ཤག་དགའ་མཁར་ཤག་དགའ་ལྡན་ཁང་གསར། དཔལ་རབ་ཁང་གསར། རབ་ལྡན་ཁང་གསར། སྦྱར་པ་ཁང་གསར། ཕྱིས་སུ་ཧོར་ཁང་གསར་དང་ཡབ་གཞིས་ཕུན་ཚོགས་ཁང་གསར། ཡང་སོང་ར་བ་ར། གུང་པ་ར། བྱམས་ཁང་པ་ར། ལ་ཁང་པ་ར། སྡེ་དཔོན་དགའ་བཞི་པ། སྡེ་དཔོན་ཕ་ལ་བ། སྡེ་དཔོན་བསམ་འགྲུབ་ཕོ་བྲང་། སྡེ་དཔོན་ང་ཕོད། རྩེ་ཕོ་བྲང་། གཅན་གཟན་ཕོ་བྲང་། འབྲས་སྤུངས་ཕོ་བྲང་། ཕོ་བྲང་གསར་པ། དགའ་ལྡན་དར་ཆེན། ཤར་སྐྱ་རེངས་དར་ཆེན། སྐལ་བཟང་དར་ཆེན། ཇུ་ཡག་དར་ཆེན། ཨ་ཏི་ལྕང་གསེབ། བསྟན་མགོན་ལྕང་གསེབ། མེ་ཏོག་ལྕང་གསེབ། མེས་དཔོན་ལྕང་གསེབ། ད་དུང་ཁྲོམ་གཟིགས་སྒང་ནུབ་ངོས་སུ་ཨ་ནི། སྟོན་གོང་ཆུ་མིག་བཤད་གྲྭའི་མདུན་གྱི་ལྐུགས་པ་ཆུ་མིག་ཀླུ་སྦུག་ནུབ་ཀྱི་རྒྱ་ནག་ཆུ་མིག་ཀུན་བཟང་རྩེའི་ནུབ་ཀྱི་ཁ་ ཁང་དཀར་ཆུ་མིག་ད་ཁང་དཀར་ཆུ་མིག་འདི་ལ་ཡ་རྡོ་ཀོར་ཀོར་ཆུ་མིག་ཡིན་ཞུ་བ་རེད་པ། ད་མདོར་བསྡུས་པ་ཅན་འདྲ་ཅིག་རེད་ཤག་གསན་པ་པོ་ལྷན་རྒྱས་ཐུགས་རྗེ་གནང་། བྱ་བ་ལམ་འགྲོ་མཛད་འཕྲིན་ཡར་ངོའི་ཟླ་བཞིན་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ད་གྲོང་ཁྱེར་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་ཡོད་པའི་བོད་ཀྱི་བཙན་པོའི་དུས་ཀྱི་གྲོང་ཁྱེར་ཞིག་ཡིན་པ་ལ། ད་ལྟའང་བོད་རང་སྐྱོང་ལྗོངས་ཀྱི་ལྟེ་བའི་གྲོང་ཁྱེར་ཞིག་ཡིན་པ་རེད། ལྷ་ས་ཞེས་པ་ནི་ཐོག་མར་སྤྲུལ་པའི་ར་ཡིས་ས་དབོར་ཏེ་འོ་མཚོ་བསྲུབས་པས་ར་ས་ཞེས་པའི་མིང་ནས་རིམ་བཞིན་ལྷ་ས་ཞེས་པར་གྱུར་བའམ། སངས་རྒྱས་དངོས་ཀྱིས་རབ་གནས་མཛད་པའི་ལྷ་མཆོག་ཤཱཀྱ་རྣམ་གཉིས་གནས་འདིར་བཞུགས་པས་ལྷ་ས་ཞེས་པའི་མིང་ཐོགས་ཞེས་གསུང་སྲོལ་མི་འདྲ་བ་མང་པོ་ཡོད། ད་ཡུལ་དེར་ཡོད་པའི་གནས་ཧ་ཅང་གི་རྩ་ཆེན་པོ་དང་མང་པོ་ཡོད་པ་འདི་གྱད་ཀྱི་མཚན་འདི་མར་མཉམ་བརྗོད་ཞུ་གི་ཡིན། པོ་ཏ་ལ། མཚན་གཞན་ལ་ཨ་ནི་རྩེ་པོ་ཏ་ལ། རྩེ་ཕོ་བྲང་། ཕོ་བྲང་པོ་ཏ་ལ། ཕོ་བྲང་དམར་པོ། རི་བོ་གྲུ་འཛིན་སོགས་ཨ་ནི་མཚན་གྱི་རྣམ་གྲངས་མང་པོ་ཡོད་པ་རེད་པ། ལྷ་ས་གཙུག་ལག་ཁང་། མཚན་རྒྱས་པར་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ངམ་ཡང་ན་དགའ་བཞི་གཙུག་ལག་ཁང་ཟེར་འདི་ཞུ་གི་ཡོད། ར་མོ་ཆེ། མཚན་གཞན་ལ་རྒྱ་འདབ་ར་མོ་ཆེའམ་རྒྱ་སྟག་ར་མོ་ཆེ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ཞེས་སོགས་མཚན་གྱི་རྣམ་གྲངས་ཧ་ཅང་མང་པོ་ཡོད། ཚེ་དཔག་ལྷ་ཁང་། རྗེ་འབུམ་ལྷ་ཁང་། རྒྱུད་སྨད་པ། ཨ་ནི་རྒྱུད་སྨད་པའི་མཚན་རྒྱས་པར་དཔལ་གསང་ཆེན་རྒྱུད་སྨད་གྲྭ་ཚང་ངམ་རྒྱུད་སྨད་ལྕང་ལོ་ཅན་ཞེས་ཞུ། རྨེ་རུ་དགོན། མཚན་རྒྱས་པར་རྨེ་རུ་ཕུན་ཚོགས་ནོར་བུའི་གླིང་ཞེས་ཞུ། བསྟན་རྒྱས་གླིང་། རྨེ་རུ་རྙིང་པ། ཀརྨ་ཤག་ཡུན་རིང་ལྷ་ཁང་། མཚམས་ཁུང་དགོན། ཕྱོགས་བཞིའི་རིགས་གསུམ་མགོན་པོའི་ལྷ་ཁང་། རབ་གསལ་བཙན་ཁང་། སྤྲོ་བདེ་ཁང་གསར། ད་ཁ་རྒྱུན་དུ་སྤུ་བདེ་ཁང་གསར་ཡང་ཟེར་གྱི་ཡོད་རེད་པ། ཡང་མཚན་བསྡུས་པར་སྤྲོ་ཁང་ཞེས་ཞུ། ཞི་བདེ། མཚན་རྒྱས་པར་ཞི་བདེ་དགའ་ལྡན་བསམ་གཏན་གླིང་ངམ་ཞི་བདེ་ཟམ་གཞི་མ་ཞེས་ཀྱང་ཞུ། ཚེ་སྨོན་གླིང་། མཚན་རྒྱས་པར་བྱང་ཆུབ་གླིང་གི་གསང་སྔགས་ཚེ་སྨོན་གླིང་ཞེས་ཞུ། བྲག་ལྷ་ཀླུ་སྒུག་མཚན་རྒྱས་པར་བྲག་ལྷ་བཀྲ་ཤིས་གཞལ་ཡས་ཁང་ཞེས་ཞུ། ལྕགས་པོ་རི། མཚན་རྒྱས་པར་ལྕགས་རི་རིག་བྱེད་འགྲོ་ཕན་གླིང་ངམ་ལྕགས་རི་བཻ་ཌཱུརྱ་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་། ལྟ་ན་སྡུག་པའི་སྨན་བླའི་ཞིང་ཁམས་གཉིས་པ་ཞེས་སོགས་ཞུ། ཀུན་བདེ་གླིང་། མཚན་རྒྱས་པར་རྟག་བཞུགས་ཆོས་འཁོར་གླིང་ངམ་དབུས་གཙང་ཀུན་བདེ་གླིང་ཞེས་ཞུ། བ་མ་རི། མཚན་རྒྱས་པར་བ་མ་རི་གེ་སར་ལྷ་ཁང་ངམ་བོང་པ་རི་ཀུན་བདེ་ལྷ་ཁང་ཞེས་ཞུ། ནོར་བུ་གླིང་ག་རྫོང་རྒྱབ་ཀླུ་ཁང་། འབྲས་སྤུངས་དགོན། མཚན་རྒྱས་པར་བཀྲ་ཤིས་དཔལ་ལྡན་འབྲས་སྤུངས་དགོན་ནམ་ཡང་ན་དཔལ་ལྡན་འབྲས་སྤུངས་དགོན་ཞེས་ཞུ། གནས་ཆུང་གྲྭ་ཚང་། མཚན་རྒྱས་པར་དབང་དྲག་རོལ་པའི་དགའ་ཚལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ངམ་ཡང་ན་གནས་ཆུང་གཡུ་ལོ་བཀོད་སོགས་ཞུ། ལྷ་ལུང་རི་ཁྲོད། དགོན་པ་གསར་རི་ཁྲོད། བྲག་རི་རི་ཁྲོད། གར་རི་ཁྲོད། གངས་རི་དགོན། གངས་རི་དགོན་གྱི་མཚན་རྒྱས་པར་གངས་རི་བསམ་གཏན་གླིང་ཞེས་ཞུ། ཕ་བོང་ཁ། མཚན་གཞན་ལ་སྐུ་མཁར་མ་རུའམ་ཕ་བོང་ཁ་བྱང་ཆུབ་ཤིང་གི་གནས་སོགས་ཞུ། ཆོས་བཟང་རི་ཁྲོད། མཚན་རྒྱས་པར་ཆོས་བཟང་རི་ཁྲོད་ཡིད་དགའ་ཆོས་འཛིན་ཞེས་ཞུ། སེ་ར་དགོན། མཚན་རྒྱས་པར་སེ་ར་ཆོས་སྡེ་ཆེན་པོ་སེ་ར་ཐེག་ཆེན་གླིང་ཞེས་ཞུ། གྲྭ་བཞི་དགོན། མཚན་རྒྱས་པར་གྲྭ་བཞི་བརྟན་བཞུགས་ཆོས་འཁོར་གླིང་ཞེས་ཞུ། ད་ནམ་རྒྱུན་ང་རང་ཚོ་གྲྭ་བཞི་དགོན་ཟེར་བ། ཀེའུ་ཚང་ནུབ་རི་ཁྲོད། ར་ཁ་བྲག་ཕུར་བུ་ལྕོག་མཚན་རྒྱས་པར་ཕུར་ལྕོག་རིགས་གསུམ་བྱང་ཆུབ་གླིང་ཞེས་ཞུ། མཁར་རྡོ་རི་ཁྲོད། མཚན་རྒྱས་པར་མཁར་རྡོ་བསམ་གཏན་གླིང་རི་ཁྲོད་ཞེས་ཞུ། གནས་སྒོ་གདོང་། མཚན་རྒྱས་པར་སྣེ་གདོང་བྱབས་གླིང་དགོན་ཞེས་ཞུ། ནེ་ཆུང་རི། རི་རྒྱ་བསམ་གཏན་གླིང་ཚལ་གུང་ཐང་། མཚན་རྒྱས་པར་ཚལ་གུང་ཐང་གཙུག་ལག་ཁང་ཞེས་ཞུ། ཚེ་མཆོག་གླིང་། མཚན་རྒྱས་པར་བཀྲ་ཤིས་ཚེ་མཆོག་བསམ་གཏན་གླིང་དང་ཡང་ན་གྲིབ་ཚེ་མཆོག་གླིང་སོགས་འདྲ་ཞུ་གི་ཡོད་པ་འདྲ་འདུག་ཐུགས་རྗེ་གནང་། ད་འདི་ཞུ་གོ་ཡ། ཨ་ནི་དགོན་པ་ཆུང་ཆུང་དེ་གྱད་དེ་གང་ག་ལོ་རེ་རེ་བྱས་མཉམ་བརྗོད་ཞུ་གི་འདུག་ད་ངས་སེ་ར་འབྲས་སྤུངས་གཙུག་ལག་ཁང་ར་མོ་ཆེ་པོ་ཏ་ལ་འདི་གྱད་དེ་འདི་ངས་ཀྱི་ཁྱུག་དབྱིངས་ནང་ལོགས་གང་ག་མཉམ་བརྗོད་ཞུས་ཟིན་པ་ཡིན། ད་ད་ལྟ་དགོན་ཆུང་འདི་གྱད་དེ་གང་ག་ལོ་མཉམ་བརྗོད་ཞུ་རྒྱུ་ཡིན། འདི་གྱད་གང་ག་ལོ་རེ་རེ་བྱས་བྱས་མ་ལོ་རྒྱུས་མདོར་བསྡུས་པ་དེ་མཉམ་བརྗོད་ཞུ་གི་ཡིན། ཐུགས་རྗེ་གནང་།